ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ཉི་མ་བྱས། ཨ་ནི་ང་རང་གུང་སེང་ཡིན་པ་དང་སྟབས་བསྟུན་བྱས། ཨ་ནི་འདི་སྤུ་གུ་བུའི་འཛིན་གྲྭ་ལ་ཡར་ཁྲིད་འགྲོ་གི་ཡོད། ཨ་ནི་ཧྥ་རན་སི་གི་ནང་རྒྱལ་ས་ད་པེ་རིས་ལ་རོ། ཨ་ནི་བོད་རིགས་ཚོགས་པ་གི་གོ་སྒྲིག་འོག་ལ་ཨ་ནི་གཟའ་ཉི་མ་འཆར་ཅན་ཨ་ནི་བུའི་འཛིན་གྲྭ་ཨ་ནི་ཚུགས་ཡོད་རེད། ཨ་ནི་ཞོགས་ཀས་འདྲ་བོ་ཆ་བཞག་ན་སྤུ་གུ་ད་ཆུང་བ་ད་འཛིན་གྲྭ་ཆུང་བ་བྱས། ཉིན་རྒྱབ་འདྲ་བོ་བྱས་ན་སྤུ་གུ་འཛིན་གྲྭ་ཆེ་བ་འདྲ་བོ་དེ་འདྲ་བྱས་བྱས་ཨ་ནི་ཚུགས་ཡོད་རེད། ཨ་ནི་དེ་ལ་ཡ་སྤུ་གུ་ཁྲིད་བྱས་གཟའ་ཉི་མ་འཆར་ཅན་འདྲ་བོ་ཞིག་འགྲོ་བསྡད་ཡོད། ད་སློབ་གྲྭ་གུང་སེང་ཡིན་ན་ད་གི་ཡོད་མ་རེད། ཨ་ནི་བོད་རིགས་ཚོགས་པ་གི་བུའི་འཛིན་གྲྭ་ལ་ཡ་སྤུ་གུ་ཚུད་ཡ་ལ་ཨ་ནི་ཆ་རྐྱེན་འདྲ་བོ་དེ་ག་རེ་ཚང་དགོས་རེད་ལབ་ན། ཨ་ནི་སོ་སོ་བོད་པ་ཡིན་པ་བྱས། ཨ་ནི་དཔྱ་ཁྲལ་ལག་དེབ་ལབ་ཡོད་རེད་བ། དཔྱ་ཁྲལ་ལག་དེབ་དགོས་ཡ་བྱས། ཨ་ནི་མཉམ་དུ་ལ་ཡ་བོད་རིགས་ཚོགས་པ་གི་ཨ་ནི་ཚོགས་མི་གི་ལག་དེབ་བཟོ་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་ཤག་ང་འདྲ་བོ་ཡིན་ན་ད་ལོ་ཐེངས་མ་དང་པོ་འདྲ་བོ་ཅིག་ད་སྤུ་གུ་ཡ་བཙུགས་ཡིན་རོ། འོ་འདི་འདྲ་འདྲ་བོ་རེད། ཨ་ནི་སྤྱིར་བཏང་ཧྥ་རན་སི་ནང་ལོགས་ལ་ཡ་བུའི་འཛིན་གྲྭ་གོ་སྒྲིག་བྱེད་མཁན་ཚོགས་པ་ཁག་གཉིས་གསུམ་དེ་འདྲ་ཡོད་ས་རེད་དོ། ཡིན་ནའི་གི་ང་བོད་རིགས་ཚོགས་པའི་གི་གྲ་སྒྲིག་བྱས་པའི་གི་བུའི་འཛིན་གྲྭ་དེ་ལ་ཁྲིད་འགྲོ་གི་ཡོད། འོ་འདི་འདྲ་བོ་རེད། ངས་འདི་མ་ལམ་ཁ་ལ་ཡ་འགྲོ་གི་འགྲོ་གི་བྱས། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱུང་རོ། ཡང་བུའི་འཛིན་གྲྭ་དེ་བ་ལ་བརྙན་ཐུང་མང་པོ་ལེན་པ་ཡིན་ན། ཡང་ཕ་མ་ཁ་ཤས་མ་དགའ་བའི་གི་རྣམ་འགྱུར་འདྲ་བོ་དང་དེ་འདྲ་ཡོང་གི་འདུག་ཡང་སྤྱི་ཚོགས་དྲ་རྒྱ་ནང་ལ་དོན་སྙིང་བྲོ་དང་མ་བྲོ་འདྲ་མ་འདྲ་ཡོད་རོ། འོ་འདི་ནི་འདྲ་བོ་རེད་ཤག་ད་འདི་མ་ཡུལ་ལྗོངས་ཅིག་གཟིགས་ཡ་དེ། ད་འདི་མ་དེ་ངའི་ནང་ནས་མ་སྐར་མ་10་གོམ་པ་རྒྱག་རོ། ཨ་ནི་འགག་དེ་མི་ལང་སླེབས་འགྲོ་གི་རེད། དེ་ཡ་ཁ་སང་ཨ་མ་ལགས་རྒན་གོག་རྒན་གོག་ཞིག་འདུག་ད་རོ། ནང་འདི་ནང་ལོགས་ལ། འདི་གྲོངས་ཤག་རོ། ད་འདི་དེང་སང་ཆ་ལ་སྤུ་གུ་འདི་ཚོ་ཡིན་ས་རེད་ཕལ་ཆེར། ནང་གཙང་མ་ཞུ་བསྡད། ཁ་སང་གཙང་མ་ཞུ་བཟོས་ཟེར་བ། དེང་སང་སྤུ་གུ་འདི་འདྲ་བསྡད་ཀྱི་འདུག་འདི་ནང་ལོགས་ལ། ད་འདིར་མ་ཁ་ཐུག་ཐོན་འགྲོ་རེད། འོ་འདི་ནས་ཕར་ཕྱིན་པ་ཡིན་ན་ཕ་གི་འགག་དེ་མི་ལང་བྱས། འགག་དེ་མི་ལང་གི་རྒྱབ་ལོགས་ངོས་ནས་ཡར་ཐོན་པ་ཡིན་ན་རོ། མི་ལང་གི་ཀཱཕ་ལས་ཁུངས་དེ་འདི་ནས་ཡར་ཡོད་རེད་དེ། ཀཱཕ་ལས་ཁུངས་འདི་ནས་ཡར་ཁ་ཐུག་འདུག་རོ། སྐར་མ་5་སླེབས་འདུག चलो भाई। འོ་ད་དེ་ལ་རོ། སྔོན་མ་སྤང་ཁ་ཆུང་ཆུང་ཅིག་ཡོད་རེད་ད་རོ། ཨ་ནི་ཕ་གི་ཤྲི་ལང་ཀ་གི་ཚོང་ཁང་འདི་ནས་སྒོ་ཕྱེ་ཞུ་ཆེན་འདི་གི་འདུག་ཁོང་ཚོ། ཨ་ནི་མི་རིགས་ནག་པོ་དང་ཁ་ཆེ་དེ་ཚོ་ཆང་རག་བཏུང་། དེ་ལ་སྤང་ཁ་ལ་བསྡད། གཅིན་པ་བཏང་ཕྱིན་འདི་གི་འདུག་སྤང་ཁ་གི་ཚེར་མ་ཁུག་རྒྱུ་ལ། ད་འདི་ཚང་མ་དེ་བཱས་བབས་ཚུགས་བཟོས་སོ། དཔེ་གཙང་མ་ཡག་པོ་ཆགས་ཤག་ད་འདི་བཱས་འདི་ཚང་མ་77སེ་ནེ་མཱན་ལབ་ཡོད་རེད་བ། ཌི་པཱརޓ་མེན་ཊི་གི་མིང་ལ་ཡ་སེ་ནེ་མཱན། ད་སེ་ནེ་མཱན་གི་ས་ཆ་ཚང་མ་ལ་བཱས་འགྲོ་མཁན་དེ་ནས་རག་གི་རེད། ད་དཔེར་ན་ཆ་བཞག་ན་མོ་འདྲ་བོ་བྱས། ཏོག་སི་འདྲ་བོ་བྱས། ཨ་ནི་མན་ལ་ཝེལ་བྱས་སི་རེད་བ། ཌིས་ནི་ལེནཌ། ཨ་ནི་ནེ་མོར་ལབ་ཡ་འདྲ་བོ་དང་། ད་ས་ཆ་མང་པོ་ཞིག་འདུག་འདི་ནས་ཕར་ལ། ཨ་ནི་པྲོ་ཝན། ཨ་ནི་འདི་ནས་ཡར་ལ་ཧྥོན་ཐང་བློ། སི་ཀུལ་བཱས་མ་རེད་ད་དེ་ཚོ། དེ་པབ་ལིག་བཱས་རེད། མ་རེད། རྒྱབ་ལ་སི་ཀུལ་བཱས་ཡིན་གྱི་འདུག་ཨ་ལས། སི་ཀུལ་བཱས། སི་ཀུལ་བཱས། འདི་བཟོས་བྱས་རོ། འདི་ཚོང་ཁང་འདི་ཚོ་ལ་དཔེ་ཁེ་བཟང་རག་སྟ། ཁོ་ཚོ་གི་ནང་མདུན་འདི་ཚོ་རོ་དཔེ་ཆེན་པོ་བྱས་རེད་ཤི་སྟེ། ཨོ་ཡ། ད་འགག་འདི་མི་ལང་གི་འདི་རྒྱབ་ལོགས་ཀྱི་འདིར་ད་ཐོན་ས་བརྗོད་རོ། འཛུལ་ས་ཐོན་ས། ཁྱེད་རང་ཚོ་མི་ལང་ལ་ཡ་སྐྱབས་བཅོལ་ཞུ་ག་སླེབས་ན་རོ། འགག་འདི་མི་ལང་གི་རྒྱབ་ལོགས་ངོས་ནས་ཚུར་ཐོན་ན། འདི་ནས་ཁ་པར་དང་པོ་བཏང་དུས་ཁ་བྱང་ཅིག་མི་འདུག་འོ་འདི་འདི་ནས་སྐར་མ་5་6་ལ་སླེབས་འགྲོ་གི་རེད། ཐག་ཉེ་བོ་རེད་དོ། འོ་འདི་འདྲ་རེད། ཧོ་ལ། ཡིན་ནའི་བཟོས་ཚར་འདུག་ཡེ། མ་རེད་དཀར་པོ་དེ་ལ། ད་དེ་ལས་ཀ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཤག་འདི་ཞལ་ལག་ཚང་མ་ཁ་སང་གསར་པ་བཏིང་ད་དེ། འོ་ད་འདི་པེ་རིས་འགྲོ་མཁན་གྱི་མེ་འཁོར་ཨ་ནི་ལི་ནེ་ཨེར་ལབ་དེ་སླེབས་སོང་། ངའི་བསྡད་ས་ནས་རོ་མེ་འཁོར་བབས་ཚུགས་ནས་པེ་རིས་ཀྱི་གྷར་ཌི་ལི་ཡོང་ཚོད་ཕྱེད་ཀ་ནང་སླེབས་རེད་དོ། ད་འདི་ངའི་བརྙན་ཐུང་རྟག་པར་ནང་ལ་མང་པོ་ལབ་བསྡད་རོ། ཁྱད་མཚར་འགྲོ་ཞིག་འདུག་རོ། ངེད་གཉིས་ཀྱི་མོན་ལང་ཁ་ཤས་ཀྱིས་ཐག་རིང་པོ་བརྩིས་འདུག་མོན་ལང་ཐག་ཉེ་བོ་རེད་གྷར་ཌི་ལི་ཡོང་ནས། ཏག་ཏག་ལས། སུ་ལམ་ཁ་དེ་ངོ་ཕྱིན་པ་ལ་ཏག་ཏག་བསྡད་དེ། ད་གྷར་ཌི་ལི་ཡོང་འབྱོར་སོང་། ད་གྷར་ཌི་ལི་ཡོང་ནས་འདི་ནེ་ཤན་བར་དུ་འགྲོ་དགོས་རེད་དོ། ཨོ་ད་དེ་པེ་རིས་ཀྱི་ཊྲེན། ཊྲེན་མ་རེད་ད་མེ་ཊྲོ་རེད། མེ་ཊྲོ་རེད། མེ་ཊྲོ་མ་རེད་དེ་ཊྲེན་ལབ་རེད། ཨེར་ཨར་ལབ་རེད། ཨེར་ཨར་ཨ། ཨེར་ཨེ་ཨར། ཨེར་ཨེ་ཨར་ལབ་འདུག་ཡ། བོད་པ་དེ་ཚོ་ཡང་ཨེ་ཀོ་ཨ་ཨེ་ཀོ་བེ་ལབ་ཡོད་ད་ཡང་། ཨེ་ཀོ་ཨ་ཨེ་ཀོ་བེ། ཕ་གི་སྟོང་པ་རེད་ཤག་དེ་སྟོང་པ་འདུག་དེ། དེ། ཨོ་དེ། ཨོ་ད་དེ་ཨེར་ཨར་ཨ་ཡི་ནང་ལོགས་ཡིན་གྱི་ཡོད་རེད། ད་སི་ཊོབ་གཅིག་འགྲོ་ཡོད་རེད་དེ་ནི། ཡང་ཕ་ནས་མེ་ཊྲོ་ཅིག་ཡོད་རེད། མེ་ཊྲོ་གཉིས་པ། པོ་ཀེ་ཊི་དེ། ཨོ་ད་དེ་བོད་འཛིན་གྲྭ་ནང་ལོགས་ལ་སྤུ་གུ་དེ་འདྲ་མང་པོ་སླེབས་ཤག་ཨོ་ད་དེ་ཞོགས་ཀས་ཀྱི་བོད་འཛིན་གྲྭ་སྔོན་འགྲོ་དང་པོ་གཉིས་པ་ད་དེ་ཚང་མ་གྲོལ་སོང་ད་དེ།